བསྐྱར་དུ་མཇལ་བ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རྣམ་པ་ཚང་མ་ཨ་ནི་སྐུ་གཟུགས་བདེ་ཐང་ཡིན་པ་ཡི་རེ་བ་ཡོད་ར། ཨ་ནི་ད་དེ་རིང་གི་ཌེ་ཊི་ད་ང་གཉིས་ཀ་གི་ལཱསི་ཊི་ཌེ་རེད། གནས་སྐབས་ཀྱི་རིང་ལ་ད་ལཱསི་ཊི་ཌེ་རེད། ད་ང་གུང་སེང་རྫོགས་འགྲོ་གི་ཡོད་དོ། འདི་གི་ཨ་ནི་དེ་རིང་ཨུ་རི་པ་ལ་ཏིས་རྔན་པ་འགྲོ་བར་ཉེ་བ་ལེན་དོ། ཨ་ནི་རྔན་པ་འགྲོ་གི་ཡོད། ཨ་ནི་མཉམ་དུ་ཇུས་རོ་ཅིག་བཏུང་། འོ་འདི་བྱས་ཡིན་པ། ནས་ད་རྒྱུན་རིང་མོ་མཉམ་བསྡད་དེ་ར་ཟླ་བ་གཉིས་མཉམ་བསྡད་བསྡད་བསྡད་དེ་ར། ད་ཐོག་ག་འགྲོ་ཡ་ལ་ར། ང་སེམས་པ་ཏིས་སྡིག་སྡིག་སྡིག་བྱེད་སོང་། ཇེ་སྒེར་བའི་ཉོ་གི་འདུག་ལ་སོང་། ད་ཁྱེད་མ་ར། ཨ་འདྲེ་ར་ཡོང་གི་ར་ད་མ་ར། ལགས་སོ་ཨ་ནི། ཨ་འདྲེ་འདྲ་བོ་རེད་ཤི་ད། ད་དེ་འདྲ་ཨ་ནི་ཡ་ཏིས་རྔན་པ་འགྲོ་གི་ཉོ་བ་འགྲོ་ཡིན་པ། དེ་ད་ང་རྔན་པ་ལ་ཁྱེད་གོ་བོར་མེད་དོ། ཁྱེད་མི་ལས་འདུག་ར་ཡ། ངས་ཏིས་ཁྱི་ལས་ར་ཡ་ཕའི་ཀོ་རེན་ཊིན་དེ་དུས་སྐབས་ཟས་ཕན་ཐོགས་ར། འོ་འདི་ངས་རྔན་པ་རོ་ཏིས་ཉོས་ཨ་ནི་ཁྱི་འདུག་ལ་ཡིན་པ། འོ་འདི་ཕྱིན་ལས་ཛ་པར་ཛ་སི། ད་ཏིས་ཅིག་དེ་བྱས་ཡིན་པ། གཞན་པ་རྔན་པ་ལ་ད་ང་ཁ་ཁྱེད་གོ་བཅས་མེད་དོ། རྔན་པ་ལ་ད་ཨ་ནི་ཅིག་ཅ་སུམ་པོ་རོ་རེད་ཤི་དོ། འོ་འདི་གི་ང་ཁྱིག་མེད། ཡིན་ན་ད་དེ་རིང་ཏིས་ཅིག་སྒེར་ཁྱེད་ལ་སོ་ད་ཏིས་ཅིག་ཁྱེད་འགྲོ་ཡིན་པ། ཡང་ཙམ་རེད། ད་ནི་ད་དེ་འདྲ་ང་ཏིས་རྔན་པ་འགྲོ་ཉོ་བ་འགྲོ་ཡ་ཡིན། ཨ་ནི་རྔན་པ་ཉོ་ས་ལ་ཅིག་སྟོན་ཆེ་བོ་ར། ཡ་ཀོ་ལེ་གལ་རྔན་པ་ཚོ་སྐད་གྲགས་འདུག་ཡ་སའུ་ཐི་གི་རྔན་པ། ཨ་ནི་ང་ཚོ་ཀོ་ལེ་གལ་ཚོ་རྔན་པ་ཉོ་ས་ཚོ་ག་འདི་འདུག་ཅིག་རྣམ་པ་ཚོ་སྟོན་ཆེ་བོ་ར། ལགས་སོ། ཨ་ནི་དེ་ནས་མ་མུ་མཐུད་ནས་གཟིགས་རོགས་བྱེད་ར། ཨ་ནི་རྣམ་པ་ཚོ་ད་ལྟ་བར་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད། ལ་ཡིན་ར། ལྟ་མེད་ན་ཡ། ཀུ་ཆི། ཐེངས་དང་པོ་ལྟ་གི་ཡོད་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་ལོ། རེ་བ་ཡོད་ལས་ཡོད། ཨ་ནི་ད་ལྟ་འདི་སྔོན་གྱི་བརྙན་ཐུང་དུ་ཚང་མ་ལ་སཔོར་ཊི་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་མུ་མཐུད་ནས་ཨ་ནི་སཔོར་ཊི་བྱེད་རོགས་བྱེད་ར། ཨ་ནི་ད་འདི་མ་རེད་ད་ལོ། ད་དེ་རིང་ང་གུང་སེང་རྫོགས་འགྲོ་དགོས་ར། ད་འདིར་ང་མཉམ་དུ་བརྙན་ཐུང་མེད་ཡ་མ་རེད་ད་ལོ། འདིར་ང་མཉམ་དུ་ག་གི་བརྙན་ཐུང་འདི་ར་མང་པོ་ཞིག་བཟོས་ནས་བཞག་ཡོད་ར། དེ་མང་པོ་ཞིག་བཟོས་ནས་བཞག་ཡོད། ཨ་ནི་རྗེས་ལ་ག་ལེ་ག་ལེ་འདིར་གི་བླུག་རེད་དོ། ཨ་ནི་མ་འོངས་པ་ཡིན་ན་རྣམ་པ་ཚོ་གིས་ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད་ལབ་ཡ་ཡིན་ར། ལགས་སོ། ཨ་ནི་དེ་ནི་མ་མུ་མཐུད་ནས་ཨ་ནི་གཟིགས་གཟིགས་བྱེད་ལ་ར། ལགས་སོ། ཨ་ནི་སྟོན་ཆོག་ད་དེ་རྔན་པ་ཉོ་ས་ལེན་ཡིན། ང་རྔན་པ་ཏིས་མ་ཉོས་མེད་དོ། རྔན་པ་དེ་འདྲ་མང་པོ་གི་ཁས་ཉོས་སོ་དོ། ཨ་ནི་སྤྱི་བཏང་གཞིས་ཆགས་ག་ཅི་ད་རྔན་པ་ད་དེ་རེད། ད་དེ་ཁ་ཚ་བོ་འདུག་དོ། དེ་ཁ་ཚ་བོ་རེད་ཤག་འདི་ཁ་ཚ་བོ་དེ་གོ་གོ་དེ་རེད་ཤག་དོ། གོ་གོ་དེ་རེད་ཤག་ཨ་ནི་འདི་ཁ་ཚ་བོ་དེ་གོ་གོ་དེ་ཆེ་འགྲོ་དེ་རེད་ཤག་ཨ་ནི་འདི་ལ་ཁ་ལག་རེད་དེ་བོང་གུ་ཨམ་ཅོག་ཨ་ནི་ཀོ་རོ་ཀོ་རོ་ཡིན་ན་ཅི་ལག་དེ་ཨམ་ཅོག་འགྲོ་ཡོད་དོ། ཨ་འདི་ལྕགས་རི་ཆ་སོ་དེ། ང་དགའ་ཤོས་འདི་ཡིན། གཞིས་ཆགས་རྔན་པ་ནང་དོ། གཞན་པ་དེ་ཨ་ལུ་ཅིབ་སི་གཅིག་དེ་དོ་དེ། ཞིབ་ཞིབ་ཅིག་དོ། ཨ་ལུ་ཅིབ་སི་གཅིག་དེ་རེད་ཤག་ནི་གཅིག་དེ་དོ། ནི་ཨ་ལུ་ཅིབ་སི་གཅིག་དེ་ལ་འདུག་འདི་འདྲ་བོ་རེད་ཤག་ཨ་ནི་དེ་ཨ་ལུ་ཅིབ་སི་དཀར་པོ་གཅིག་འདུག་དོ། དཀར་པོ་གཅིག་འདུག་ཨ་ནི་གཞན་པ་དེ། འདི་ག་རེ་ཚོ་མངར་མོ་ཡོད་ར་ག་འདྲ་ཡོད་རེད། ཨ་ལེ་ལེ། ཨ་ནི་ད་འདི་རེད། འདི་ཚང་མ་མངར་མོ་རེད། इसका क्या बोलते हैं मोटा? ये इसका? དཀར་པོ་གྲུ་བཞི། དཀར་པོ་གྲུ་བཞི་ལ་ད་ང་རང་ཚོ་མིང་རེད་ཤག་ད་བོད་པ་མིང་རེད་ཤག་ཨ་ནི་གཅིག་དེ། इसका क्या बोलते हैं? गरमा है क्या? इसका क्या बोलते हैं? मोटा? गरमा, गरमा। गरमा, हाँ, गरमा 600। कब चलेगा, देखेगा आप। दे। ये पूरा मीठा है ना? पूरा मीठा है ना? हाँ, पूरा मीठा। ये भी? ये भी मीठा है, ये भी गरमा है। और ये क्या, पोम है क्या ये? वो नहीं, मैसूर पाक। मैसूर पाक, अच्छा, ये भी है ना? हाँ। अच्छा, ད་དེ་འདྲ་འདྲ་བོ་རེད་ཤག་ཨ་ནི་འདི་ལ་གཅིག་འདུག་དེ་འདི་ཡང་འདི་མངར་མོ་རེད། མངར་མོ་རྡོག་རྡོག་འདྲ་བོ་ཞིག་འདུག་དོ། ཨ་འདྲ་འདྲ་བོ་འདུག་ཨ་ནི་འདི་པ་པ་འདྲ་བོ་འདུག་དེ་དོ། འདི་གང་སའུ་ཐི་གི་རྔན་པ་ཁྱད་མཚར་དུ་ན་འདུག་གང་ཞིག་ད་དོ། འདི་ཤ་ཀ་པ་རི། ཨོ་ཁེ། ཨ་ནི་ད་དེ་རིང་རྔན་པ་ཉོས་ཚར་ཡིན། ད་རྔན་པ་མང་པོ་ད་ཉོས་མེད་ད། རྔན་པ་ཏིས་ཅིག་ཉོས་ཡིན་པ། ཨོ་ཁེ། ཨ་ནི་དེ། लाइक करना, पूरा करना। སབ་སི་ཀ་རའི་བར་གཅིག་འཕར་སོང་ལོ། ང་ཚོ་དེ་རྔན་པ་བཙོང་མཁན་མ་ལི་ཁོ་རང་རེད། ན། ये རྔན་པ पूरा फ्रेश फ्रेश है ना? Fresh fresh. बिल्कुल फ्रेश है ना? पूरा ज़्यादातर རྔན་པ इधर से लेके जाते हैं। अच्छा, और कुछ बताना है? बोलो जी। हाँ, बोलो। बोलो, अभी पूरा आता है, अच्छा वाला फ्रेश फ्रेश, तमिलनाडु निम्बा, कोडागल निम्बा, पूरा लेके जाता है। अच्छा। इधर से लद्दाख तक जाते हैं वो। अच्छा। कोरियर में? कोरियर में। अच्छा, फ़ोन करने से भी आप ऑनलाइन में बेचते हैं? फ़ोन करने से हम इधर से पोस्ट में डालते हैं। हाँ। पोस्ट वाला इतना चार्ज बोलता है ना, हाँ। पूरा व्हाट्सएप में, पूरा फोन पे कर देगा, इधर से पार्सल चला जाएगा। अच्छा, अभी किया, इससे पहले किया है आपने किसी का? किया, बहुत बार किया। अच्छा, अच्छा, ठीक है। बहुत बार किया। अच्छा। ད་དེ་ག་ལ་ག་ལ་སོང་། ཁོ་ཡ་ཨོན་ལན་ཡ་ད་ཤོ་པིང་བྱེད་ན་ཡ་ཨོན་ལན་གྱི་ཕར་ཐྲུ་ཡ་ཕར་པོསྟ་ཨོ་ཕིས་ཐྲུ་ཡ་བཏང་གི་ཡོད་ལ། ཁ་སྒོ་ཕྱེ་མེད། ཨོ་ད་ང་ཚོ་གོང་ཁང་ལ་སླེབས་ཡོད། ཨ་ནི་འདིར་མ་འགྲོ་ངེས་ནས་ད་གོང་ཁང་ལ་ཅིག་འགྲོ་སྨོན་ལམ་ཡག་པོ་ཅིག་བརྒྱབ། ཨ་ནི་ད་རེས་ཆུ་ཚོད་10་ལ་ཨ་ནི་ཐོན་འགྲོ་ཡ་རེད། ཨ་ནི་འདིར། འདིར་ཐུག་ལོ། འདིར་ཐུག་ལོ། འགྲོ་གི་ད་ལ། ཨོ་ད་ཞོགས་ཀས་ཏིས་ཅིག་ཨི་མོ་ཤན་འདྲ་བོ་ཆགས་སོང་ཡ། ང་དུས་མ་ཐོན་དུས་ཙམ་པ་ལ་ད་ལགས་ལ་རྨོ་མོ་དང་ཌེར་འཐམ་དུས་ཙམ་པ་ལ་ནི་ཡིན་གྱི་རྨོ་མོ་ངུ། ཌེར་དང་དེ་ངུ་ནས་མིག་ཆུ་ཤོར་ཕྱིན་བྱས་བྱས་དུ་ཞིག་ད་ཡིན་ན་མིག་ཆུ་ཚང་མ་ཀོན་ཊོལ་ཕྱིན་བསྡད་བྱས་ཡ་ཡིན་གྱི། རྨོ་མོ་ངུ་ཕྱིར་ནི་ཌེར་རྗེས་ལ་ངུ་ཞིག་ད་ང་རང་མིག་ཆུ་འདྲ་བོ་ཤོར་ཕྱིན་འདི་དུས་མིག་ཆུ་འདྲ་བོ་ཆགས་སོང་ད་ཡིན་ན་ད་སོ་སོ་ཀོན་ཊོལ་བྱས་ར། སྙིང་རྗེ་ཌེར་ང་ད་ཡ་ཡི་བརྩེ་བ་ཡོད་ད་སྙིང་རྗེ་འོང་འདི་གི་ད། ཨ་འདྲེ་འགྲོ་མིག་ཆུ་འགྲོ་ཤོར་ཆེ་སི་ད་ལ་ད་སེམས་པ་སྐྱིད་པོ་མི་འགྱུར་འགྲོ་ཆགས་ད་སྙིང་རྗེ། ཨོ་ད་ལམ་ཁ་ཕྱེད་ཀ་འགྲོ་གི་སླེབས་སོང་ད་དེ་ནི་ད་འདི་ལ་ཀོ་ཧྥི་འགྲོ་ཅིག་འཐུང་ཨན་ཏིས་རེས་བྱས་དེ་ཡིན། ཀོ་ཧྥི་དང་དེ་འདྲ་འདུག་ག་ཨ་ནི་དེ་རྒྱབ་ལོགས་ལ་འདུག་ཅིག་ཀོ་ཧྥི་ཤོབ་འདྲ་བོ་ཞིག་འདུག་ཨ་ནི་ཀོ་ཧྥི་བཏུང་ཏིས་རེས་བྱས་ཨ་ནི་འགྲོ་ཡ་ཡིན། ད་དེ་ལ་ཁྱིམ་ཐོག་རོ་ཞིག་ས་ཆ་དང་། ད་དེ་ལ་གནམ་གཤིས་ཚ་བ་འདུག་དེ་ནི་ཉི་མ་ཡང་ཚ་བོ་འདུག་ཚ་བ་ཞུ་འདུག་ད་ཆུ་ཚོད་12་ཕྱེད་ཀ་ཡོད་སྤྲོ་འདུག་ད་ཆུ་ཚོད་ག་ཚོད་སླེབས་ཡོད་ན་ཡ། ཆུ་ཚོད་3་པ་སོ། 3་དང་ཕྱེད་ཀ་སོ་ཕལ་ཆེར་སླེབས་ཡོད་ས་རེད། ལགས་སོ། ཨ་ནི་ཁ་ཐུག་ཕ་གི་ཨེར་པོར་ཊ་ནས་མཇལ་ཡོང་ར། བའི། ཨོ་ཀེ། ད་ཨེར་པོར་ཊ་སླེབས་སོང་། ད་དེ་བདེ་བོ་ཐང་བོ་ཅིག་ནས་འབྱོར་སོང་། འདི་ལ། ཨོ་ཀེ། ད་དེ་སླེབས་ཚར་ཡིན། ཨ་ནི་ཨེར་པོར་ཊ་ལ་བདེ་བོ་ཐང་བོ་ཅིག་ནས་འབྱོར་སོང་། ཨ་ནི་ད་ལྟ་ཆུ་ཚོད་དེ་3་དང་ཕྱེད་ཀ་འགྲོ་རེད། ད་ད་ལྟ་དུས་ཚོད་ཞུ་སོང་། ད་ད་ནང་ལོགས་འགྲོ་ར། ཨ་ནི་ད་དེ་བྱས་པ་ཅེག་ཨིན་བྱས་ཡིན། ད་དེ་རིང་ཚ་བ་ཞུ་གི་ཡོད་རེད། ཉི་མ་དང་ཉི་མ་འདི་ལྟར་བྱས་སོང་། ཨོ་ད་ང་དེ་ལས་ཀ་ཚང་མ་ཚར་སོང་། ད་དེ་སྒུག་བསྡད་ཡོད་ད་ལྟ། ད་ཆུ་ཚོད་6་པ་གནམ་གྲུ་ར། འོ་འདི་ད་ལྟ་ཏིས་ལས་ཀ་མི་འདུག་ད་ང་དེ་ཌི་ཨེལ་ལ་ཕོན་བཏང་ཡིན། ཌི་ཨེལ་ལ་ང་འདི་འབྱོར་ཚར་ཡིན། འདི་ལ་ད་ལྟ་ལས་ཀ་རག་མ་སོང་། ཨ་ནི་ངས་ཌི་ཨེལ་ལ་ཕོན་བཏང་ཡིན། ཨ་ནི་ཌི་ཨེལ་གྱི་ཁ་ལ་ཡོད་འདུག་ཨ་ནི་རྣམ་པ་ཚོ་གཟིགས་ཡ་ལོ། ལགས་སོ། ད་ང་ཌི་ཨེལ་ལ་ཀོལ་བྱེད་ཀྱི་ཡིན། ཨོ་ད་གནམ་གྲུ་ནང་འཛུལ། གནམ་གྲུ་ནང་འགྲོ་བསྡད་ཡོད་ར། ད་གིན་ཌི་ཨེལ་ལ་ཀོལ་འགྲོ་བྱེད་ཀྱི་ནི་དེ་སྐད་དེ་ད་གིན་དེ་སི་ཀི་རིན་རི་ཀོཌ་བྱས་ཡིན་པ། ནི་སྐད་དེ་ཡག་པོ་འཛུལ་མི་འདུག་ཨ་ནི་རྣམ་པ་ཚོ་དགོངས་འགལ་མེད་པ་ཞུ་ཡོད་ལ་ཡིན་ར། ད་ནི་གནམ་གྲུ་འགྲོ་བསྡད་ཡོད། ཨ་ནི་ད་ལྡི་ལི་སླེབས་ན་ནི་མཇལ་ཡོང་ར། ལགས་སོ། ཨ་ནི་མུ་མཐུད་ནས་དེ་མ་གཟིགས་རོགས་བྱེད་ར། ལགས་སོ། ཨ་ནི་ཚང་མ་ལ་ད་བཀྲ་ཤིས་བདེ་ལེགས། ད་ང་ད་ནི་ལྡི་ལི་སླེབས་ཚར་ཡིན། ད་ད་འདྲ་ད་ནི་དེ་ཅ་ལག་སྒུག་བསྡད་ཡོད། ད་དེ་ལ་ད། ཨ་ནི་དེ་རིང་གནམ་གྲུ་ནང་དཔེ་སྐྱིད་པོ་བྱུང་སོང་ད། བིས་ཏ་ར་རེད་ག་ར། འོ་འདི་ན་གནམ་གྲུ་དེ་ཁེལ་སོང་། གནམ་གྲུ་ཡག་པོ་འདུག་སྤྱིར་བཏང་དེ་ད། ཨ་ནི་ནང་ལོགས་ལ་ཅིག་ག་ལ་ཨེན་ཊར་ཊེན་མེན་ཊི་དེ་ཚོ་ད་ཡག་པོ་འདུག་ད། ཨ་ནི་དེ་འདྲའི་བོ་རིང་དེ་འདྲ་མི་འདུག་གནམ་གྲུ་དེ་ཚོ་དཔེ་བདེ་བོ་འདུག་ད། ཨ་ནི་ད་དེ་འདྲ་ཅ་ལག་སྒུག་བསྡད་ཡོད། ཨ་ནི་ད་ཅ་ལག་སླེབས་སོང་ན་ཨ་ནི་ཕར་ལོག་འགྲོ་ཡ་ཡིན། ཨ་ནི། ཨོ་ད་ངས་ཨ་ཅེ་དེ་སླེབས་ཏེ་ངའི་རུག་སེག་དེ་རུག་སེག་དོ་དེ་ཨོ་རེན་ཇི་ཀ་ལར་ཅིག་དོ་འོན་འདི་རེད་བྱས། ད་དེ་ངས་ཨ་ཅེ་དེ་དེ་ངས་ཨ་ཅེ་ཅ་ལག་སླེབས་སོང་། ཨ་ནི་དེ་རིང་ད་བརྙན་ཐུང་འདི་ད་ད་ག་རང་ང་མཚམས་བཞག་ཡ་ཡིན་ར། ཨ་ནི་རྣམ་པ་ཚོ་ཨ་ནི་འདི་མཇུག་མ་གི་བརྙན་ཐུང་ནང་ལ་ཨ་ནི་མགྱོགས་པོ་མཇལ་ཡོང་། ཨ་ནི་འདི་བར་དུ་རྣམ་པ་ཚོ་ཨ་ནི་སྐུ་གཟུགས་ལ་ཨ་ནི་ཐུགས་ཅག་ཡག་པོ་གནང་རོགས་བྱེད། ཨ་ནི་མུ་མཐུད་ནས་ང་ཚོ་ལ་ཨ་ནི་རྒྱབ་སྐྱོར་ཡག་པོ་གནང་རོགས་གྱིས་ལབ་ཡ་ཡིན་ལ། ཨ་ནི་ལགས་སོ། ཨ་ནི་ད་དེ་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།